ཡ་ད་ང་སྐར་མ་10་ཞིག་དུས་ཚོད་སྟོན་གྱི་ཡོད། ད་ལྟ་ཚང་མ་ལ་འཚམས་འདྲི་ཞུ། ད་ག་ལེ་ག་ལེ་མི་ཚོ་ག་ལེ་ག་ལེ་ལྟ་འགྲོ་རེད། སང་ཉིན་ནས་རོ་མ་སྒུག་པ་བྱས། ད་ད་ལྟ་ད་breaking news ལབ་རོ། ང་ཚོ་འཛམ་བུ་གླིང་ནང་སྔར་ན་བྱུང་མ་མྱོང་བའི་ད་དེ་འདྲས་ཆགས་ཡོང་གི་ཡོད་རེད། ད་ངས་ཡང་སེ་ཡང་སེ་ལབ་ཡ་དེ་རྒྱུ་མཚན་དེ་ངས་མི་མང་ཚོ་ཚོར་བ་བླང་ཡ་དང་གཉིད་སད་ཡོང་བསམ་བྱས་ཞུ་གི་ཡོད། ད་འདི་ག་རེ་རེད་ལབ་པ་ཡིན་ན། ཁ་སང་ངས་བརྙན་ཐུང་ཅིག་བཟོས་ཡོད། ཨ་ནི་ཁ་སང་ང་Facebook Live ལ་འགྲོ་ཡ་མི་འདུག་རོ། ཨ་ནི་ཁ་སང་ཁོང་ཚོ་གི་ban བྱས་ཤག་ད་རྒྱུ་མཚན་ཁ་ཤས་ཅིག་ལ་རྒྱུ་མཚན་བཤད་ཀྱི་འདུག་ཁོང་ཚོ་གི་རོ། ད་ངས་ཕར་ལ་རྩོད་པ་རྒྱག་ནས་ཨ་ནི་ཁྲིམས་མཐུན་སྒང་ལ་སྐད་ཆ་མང་པོ་ཅིག་བཤད་བྱས། ཁོང་ཚོ་གིས་ཨ་ནི་རེད་མ་ལབ་པ་བྱས་ཡིན་ན་དེ་རིང་ཞོགས་ཀས་བཏང་ཤག་ད་ང་Facebook Live འགྲོ་ཡ་འདུག་བྱས་ཙང་། ཨ་ནི་ཁ་སང་ང་YouTube ལ་འགྲོ་དགོས་ཡ་རྒྱུ་མཚན་དེ་འོ་འདིར་Facebook block བྱས་ཤག་འདུག་ངས་ག་ཅིག་live block བྱས་ཤག་ཨ་ནི་བཏང་ཡ་ཡི་གེ་བྲིས་ཡ་གཅིག་པུ་ཅིག་མ་གཏོགས་ཀྱི་type རྒྱག་བྲིས་ཡ་མ་གཏོགས་ཅིག་གི་live དང་འགྲོ་ཡ་དང་འདི་འདྲའི་record བྱས་མི་དགོས་བཟོས་སོང་། ཨ་ནི་ངས་ཀྱི་ཕར་ལ་རྩོད་པ་བརྒྱབ་བྱས། ཨ་ནི་ཁོ་ཚོ་གིས་ལན་གང་མ་རྒྱབ་པ་བྱས་དེ་རིང་བཏང་ཤག་ད་ག་that means ང་ཐོབ་རེད་ད། ཉི་མ་གཅིག་བཀག་སོང་། ད་ལྟར་རྒྱུ་མཚན་འདི་རྣམ་པ་ཚོ་ད་རྒྱ་ནག་གི་ནང་ལ་བྱུང་མ་མྱོང་བའི་གི་གནས་ཚུལ་འདི་ངས་ཁ་སང་གསལ་བོ་ཞུས་ཚར་ཡིན། དང་པོ་དེ་ཡན་ལག་དེ་ད་མི་མང་ནང་ལ་དངོས་གནས་ད་ལྟ་བར་དུ་ལངས་མ་སྡོད་རྒྱུ་རྐྱེན་མང་པོ་དེ་རྒྱ་ནག་དེ་སྟོབས་ཆེ་དྲགས་ནས་གཞུང་དེ་སྟོབས་ཆེ་དྲགས། ཨ་ནི་ཁོང་ཚོ་ལ་དཔལ་འབྱོར་ཤུགས་ཆེ་དྲགས། ད་ད་ལྟའི་སྐབས་ལ་མི་མང་ཚང་མ་སེམས་ཀྱི་ནང་ལ་སེམས་ཚོར་བ་དེ་ཤུགས་ཆེན་པོ་ཞུ་དེ་རྒྱུ་མཚན་རྒྱུ་རྐྱེན་དེ་ཏོག་དབྱིབས་ནད་ཡམས་ཁོང་ཚོ་གི་དུས་བཀག་བྱས་པའི་གི་ཨ་ནི་ཁོང་ཚོ་ལ་དཀའ་ངལ་མང་པོ་ཅིག་ཟླ་བ་གསུམ་བཞིའི་ནང་ལོགས་ལ་དཀའ་ངལ་དཔེ་ཤུགས་ཆེན་པོ་ཅིག་འཕྲད་ཡོད་འདུག་ད་འདི་དངངས་འཚབ་འདི་དཔེ་ཁོང་ཚོ་ལ་རྐྱེན་ངན་མང་པོ་ཅིག་བྱུང་ཚར། ད་ཁ་སང་བྱུང་ཡ་རྐྱེན་ངན་དང་ཤོས་ད་ལྟ་རྐྱེན་ངན་ཤུགས་ཆེ་ཤོས་འདི་ཨ་ནི་ཨུ་རུམ་ཆི་ཟེར་ས་འདི་གི་ས་ཆ་འདི་ཞིན་ཅང་གི་ས་ཆ་འདི་གི་རྒྱལ་ས་འདི་གི་ནང་ལོགས་ལ་ཡ་ཨ་ནི་ཐོག་རྩེག་15ལ་ཨ་ནི་མེ་ཤོར་བྱས་རོགས་གློག་ཚིག་བྱས་electric circuit ལབ་འདུག་ད་འདི་ཏག་ཏག་ཅིག་རྐྱེན་རྒྱུ་མཚན་འདི་མེ་ཚིག་ཡས་འདི་ད་ལྟ་གཞི་ནས་analyze བྱེད་རྒྱུ་རེད་ཤག་རོ། ཡིན་ནའི་ད་རྒྱུ་མཚན་འདི་གློག་གི་འདི་བྱས་ནས་མེ་ཚིག་ནས་གང་ལྟར་མི་10ལ་སྲོག་སྐྱོན་དང་འདི་འདྲ་བྱུང་ཡོད་རོ། ད་ངས་ཁ་སང་YouTube བཟོས་ཡོད། རྣམ་པ་ཚོ་གཟིགས་ཡོད་ན་ནི་ད། ད་འདི་ནས་ནི་ཨ་ནི་མི་མང་ཡར་ལངས་བྱས་མི་མང་གིས་དཔེ་ཁོ་རང་ངོ་རྒོལ་དྲག་པོ་ཞིག་རྒྱག་ཡོང་དུས་ག་ལ། ས་གནས་གཞན་པ་ཚང་མ་མངའ་སྡེ་གཞན་པ་དེ་ཚོ་དཔེ་ཁོ་རང་ཨོ་ད་ང་ཚོ་གོ་སྐབས་ཅིག་སེམས་ཀྱི་ནང་ལ་ཚོར་བ་ཤུགས་ཆེན་པོ་ཞིག་ལེན། ད་ང་རྒྱལ་ཡོད་ར་གཞུང་འདི་ལ། གཞུང་འདི་གི་དྲང་པོ་མེད་པ་ད། ཨ་ནི་ཅིག་ག་ལབ་ར་ད་མི་ལ་གཉའ་གནོན་བྱེད་ཡ་ད་འདི་ཡོད་པ་འདི་ང་རྒྱལ་འདི་ཡོད་དུས་གང་ལ་ཚང་མས་ཀྱི་ཕྱོགས་ག་ས་ག་ནས་ད་མངའ་སྡེ་མང་པོ་ཅིག་ནས་ཨ་ནི་དོན་བྱས། ད་འདི་ང་ཚོ་ལ་རང་དབང་དགོས་ཡོད། ཨ་ནི་འདི་འདྲའི་དུས་བཀག་བྱས་ཡོད་མ་རེད་ལབ་ཡ་འདི་རང་དབང་འདི་གི་སྐད་ཆ་འདི་སྒང་ནས་ཨ་ནི་མང་མོས་ཀྱི་ད་ད་ལྟ་extreme ལབ་རོགས་ད། extreme འདི་གར་ཐོན་འདུག་ལབ་པ་ཡིན་ན་ད་ང་ཚོ་རང་བཙན་ང་ཚོ་སྨྲ་བརྗོད་རང་དབང་དགོས་ཡོད། ང་ཚོ་ག་ས་འགྲོ་བ་མིའི་ཐོབ་ཐང་དགོས་ཡོད་ཟེར་ཡ་འདི་འདྲའི་གནས་ཚུལ་འདི་འདྲ་བྱུང་མ་མྱོང་བ་འདི་འདྲ་ཁོང་ཚོ་གི་ད་བཏོན་ཡོང་དུས་གང་ལ། ད་དངོས་གནས་ཁོ་རང་རྒྱ་ནག་འདི་སྟོབས་འབྱོར་ལོག་ཡས་ཀྱི་མཚམས་ལ་སླེབས་པ་གི་ཅིག་སླེབས་འདུག་རོ། ཡིན་ནའི་ད་འདི་གི་spirit ཅིག་ལབ་རོ། ད་ད་ལྟའི་གི་འདི་ཁོང་ཚོ་གི་གྲོས་འདི་མ་སད་ཆེད་དུ་ང་ཚོ་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་མི་མང་ཚང་མ་གི་ད་རོགས་པ་བྱེད་དགོས་གོ། ད་དཔོན་ཁག་ཚང་མ་ལ་རོ། ང་རང་ཚོ་གི་ད་སོ་སོ་སོ་གི་ས་གནས་ཀྱི་local MP འདི་འདྲས་ལ་ཡ་ཞུས་བྱས་རོ། ད་སོ་སོ་སོ་citizen ཡིན་ན་ཞུས་བྱས་ད་རྒྱ་ནག་མི་མང་ལ་རོགས་པ་བྱེད་རོགས་བྱས། འགྲོ་བ་མིའི་ཐོབ་ཐང་དགོས་འདུག་ཁོང་ཚོ་མི་མནར་གཅོད་བཏང་ནས་བསད་ཀྱི་འདུག་ལབ་ནས་འདི་འདྲས་བྱས་ནས་རེད། དེ་ནི་ང་ཚོ་གི་རྒྱ་ནག་མི་མང་ལ་ད་གདུང་སེམས་མཉམ་སྐྱེད་ཀྱི་ཅིག་སྟོན་ཡ་ལ་ང་རང་ཚོ་བོད་པའི་གི་ད་non profit organization མང་པོ་ཡོད་རེད། གཞོན་ནུ་བུད་མེད་ད་དུས་རྒྱུན་ཞབས་འདྲེན་ཞུ་རྒྱུ་དེ་འདྲའི་དཔེ་ཁོ་ར་ཚོགས་པ་མང་ཐག་ཆོད་བཟོས། འཇོན་ཡ་མེད་པེ་ཤག་རྐྱང་རྐྱང་བཟོ་ཡ་གི་བསམ་བློ་རྐྱང་རྐྱང་བཏང་ནས་ཨ་ནི་ ད་འདི་པུ་རུབ་བྱེད་དགོས་རེད། ད་ཁྱེད་ཚོ་ཚོགས་པ་ཞེ་པོ་ཅིག་བསླང་གི་ཡོད་ན་རོ། ད་དེ་རིང་ལས་འགུལ་སྤེལ་ད་ད་རེས། རྒྱ་ནག་ལ་རྒྱ་ནག་གི་མི་མང་ལ་རོགས་པ་བྱེད་ད་ད། རྒྱ་ནག་མི་མང་ལ་གདུང་སེམས་མཉམ་སྐྱེད་ཡོད། ཁྱེད་ཚོ་ལ་འགྲོ་བ་མིའི་ཐོབ་ཐང་དགོས་རེད། འཛམ་བུ་གླིང་ཏོག་དབྱིབས་ནད་ཡམས་སྐབས་ལ་ང་ཚོ་སུ་གཅིག་འདི་འདྲའི་གཉའ་གནོན་བྱས་ཡོད་མ་རེད། ཁྱེད་ཚོ་ལ་འདི་འདྲས་བྱེད་ཆོག་གི་མ་རེད་ཞེས་བྱས་ད་མི་མང་ལ་སྐད་རྒྱག་ད། དངོས་གནས་རྒྱ་ནག་གི་མི་མང་གི་སེམས་ཀྱི་ནང་ལ་ལ། ཨོ་ད་ང་ཚོ་ལ་འདུག་ད་འཛམ་བུ་གླིང་གི་མི་ལྟ་གི་འདུག་ད་ལབ་ནས་ཁོང་ཚོ་དོན་གྱི་རེད་བ། རྒྱ་ནག་དེ་སྟོབས་རྒྱས་ལོག་ཨེ་གི་ད། འདི་མེ་ཚ་བོ་འདི་ད་ལྟ་མེ་རོ་འདི་ཤི་བཅུག་ད་རོ་བཀྲ་ཤིས་བདེ་ལེགས་རེད། ད་མི་ཚེ་ཁོ་ར་ད་ད་འདོད་དུས་ཐོག་མང་པོ་ཅིག་ཡོང་ངེས་ཁོ་ར་ཡོད་མ་རེད། ད་མི་ཐོག་མང་པོ་ཅིག་བྱེད་དུས་ག་ལ་ད་མི་མང་ནི་ལངས་དགོས་ཀྱི་ཡོད་རེད། གཞོན་ནུ་ལྷན་ཚོགས་ད་ཚོགས་པ་འདི་ཚོ་ང་རང་ཚོ་གི་ཕྱི་འབྲེལ་ལས་ཁུངས། བོད་གཞུང་གི་ངས་དུས་རྒྱུན་དུ་ལབ་བསྡད་ཡོད། ཕྱི་འབྲེལ་ལས་ཁུངས་ད་དེ་ཚོ་གི་ལས་འགུལ་སྤེལ་བར་ད་ག་རེ་བྱེད་དགོས་འདུག་ང་ཚོ་Radio Free Asia, Tibet TV, ཨ་ནི་ནོར་ཝེ་རླུང་འཕྲིན་ཁང་ད་དེང་སང་སོ་ཤལ་མི་ཌི་ཡ་ནས་ད་ག་རེ་སྒྲུག་སྒྲུག་རེད་རོ། དུས་ཚོད་བཏོན་ཐུབ་ན། ད་དཔེར་ན་Radio Free Asia དེ་ཚོ་ལ་སོར་སི་ཡོད་ར། ནང་སོ་སོ་ལ་ཚང་མ་ཡོད་རེད། མཐུན་རྐྱེན་ཚང་མ་ཡོད་རེད། སོར་སི་སྒྲུག་ནས་ད་བཟོས་ད། ད་སྟོན་ད་མང་འཛམ་བུ་གླིང་གི་ནང་ལ། རྒྱ་ནག་གི་གནས་སྟངས་འདི། རྒྱ་ནག་མི་ལ་རོགས་པ་དགོས་འདུག་ད་རྒྱ་ནག་མི་མང་དཀྱུས་མ་ལ། དམར་ཤོག་གཞུང་འདི་མར་མེད་པ་བཟོ་དགོས་འདུག་རྒྱ་ནག་མི་མང་དཀྱུས་མ་འདི་ད་འགྲོ་བ་མིའི་ཐོབ་ཐང་དགོས་འདུག་ལབ་ནས་ད་རྒྱབ་སྐྱོར་བྱེད་ད། ད་འཛམ་བུ་གླིང་འདི་ཡག་ཡག་པད་ཁོ་ར་ད་ལྟ་མེ་རོ་འདི་མ་ཤི་བ་གོང་ལ་གཅིག་སྤར་ཐུབ་པ་ཡིན་ན་ཁོང་ཚོ་ལ་མི་མང་ཁྱད་མཚར་པད་ཁོ་རང་འདི་སླེབས་ཀྱི་རེད། ག་ལོར་ད་སི་པི་རིཊ་འདི་ཨ་ནི་ང་རྒྱལ་འདི་ད་ལྟ་ཡོད་དུས་ག་ལ་དེ་འདྲས་བྱེད་ཐུབ་ན། དངོས་གནས་ཁོ་རང་རྒྱ་ནག་གི་ནང་ལ་བྱུང་མ་མྱོང་གི་ད་རིང་ཁོང་ཚོ་ཁ་ནས་དོན་ཡོང་གི་འདུག་དམངས་གཙོ་དགོས་ཡོད། རང་དབང་དགོས་ཡོད། ཞི་ཅིན་ཕིང་ཁྱོད་རང་ད་ཕར་དོན་ཤོག་ད་ཡིན་ནའི་རྒྱ་ནག་ནས་འདི་འདྲས་དམར་ཤོག་པི་ཆོ་ཆོ་འདི་འདྲས་ད་ཡོད་མ་རེད། ཡིན་ནའི་ད་ལྟ་ད་འདི་འདྲས་བྱས་ནས་འཛམ་བུ་གླིང་ལ་སྡིགས་ར་བཏང་ཐུབ་ན། UN ཕ་གི་ཡོད་རེད། རེད་བ། འཛམ་བུ་གླིང་གི་རྒྱལ་སྤྱིའི་གི་ད་ད་ལྟ་དཔོན་པོ་ཚང་མ་ད་ལབ་བདེ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་རྒྱ་ནག་མི་མང་གི་སྐད་རྒྱག་ན་ད་ལབ་བདེ་བོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། ད་དམར་ཤོག་འདི་མེད་པ་བཟོ་ཡས་འདི་ང་རང་ཚོ་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་དགོས་ཡས་འདི་ད་གཞུང་ནས་བྱས་ཊི་བེཊ་ང་རང་ཚོ་གི་སོ་ཤལ་མི་ཌི་ཡ་བོད་པའི་གི་བྱས། ཨ་ནི་མི་མང་གི་ད་ལྟ་སྐད་འཕྲིན་ནང་དུ་ཁ་རྒྱག་པ་བཤད་དེ་ཡིན་དུས་པར་འདྲ་མི་འདྲ་བཟོས་ནས་སྐད་ཆ་མ་ཡིན་པ་ལ་མ་ཡིན་པ་མ་ཡིན་པ་ཡིན་པ་བཟོས་ནས་ཨ་ནི་ཅིག་ཅིག་ཞེ་པོ་བྱས་དེ་འདུག་ད་མཚན་རྟགས་བསྡུ་རུབ་བྱས་དེ་ད་ནང་ཁུལ་ལ་པད་ཁོ་རང་ནང་ཁུལ་ལ་དེ་འདྲའི་ངན་པ་འདུག་ད་ད་ལྟ་ཁ་བཏོན་ནས་བྱས་ད་རོ། ཏན་ཏན་ང་ཚོ་ལ་གྲུབ་འབྲས་ཐོན་གི་རོ། འོ་འདི་ད་ད་ལྟ་སྐར་མ་10་རིང་དུས་ཚོད་འདི་བཏང་ཡིན། རྣམ་པ་ཚོ་ཚང་མ་ལ་ནི་གཟའ་ཟླ་བ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ།